མང་ཆེ་བ་ཅིག་ད་འདི་ཆོས་དང་བརྗོད་ངས་འདི་གི་དོན་དག་ཡིན། རྒྱལ་བ་རིན་པོ་ཆེ་ཁ་ཁ་བསྡད་ཟེར་ཏེ་སྐད་བཤད་གོ་བ་རེད་བ། ད་སྐད་འདི་རེད་བ། ད་ངས་སྡོམ་བརྒྱབ་ཡོད་ན་རེད་བ། ཁྱེད་རང་ཚོ་འགྲེལ་བཤད་ག་རེ་བརྒྱབ་རུང་མ་བརྒྱབ་རུང་། སྐལ་རྡོར་གྱིས་2011ལོ་ལ་མར་སྐུ་མདུན་སྐུ་པར་མར་ཕབ་པ་རེད་ད། འདི་ཕབ་པའི་ཁོ་རང་ཁས་ལེན་བྱེད་ཀྱི་ཡོད་རེད་བ། ཆབ་སྲིད་སྐུ་དབང་བཞག་ཚར་རེད། ད་ག་ཇུས་གཏོགས་ཡོད་མ་རེད། གདོང་ཚོགས་རེད་བ། རེད་བ། ད་ག་ནང་བཞིན་འདི་གི་སྲིད་སྐྱོང་གིས་ད་ནི་ཕོ་བྲང་དཀར་པོའི་ནང་ལ་ཡར་ཕེབས་པ་འདི་གི་འདི། སྐྱབས་མགོན་ཁོ་རང་དང་པོ་ཡིན་མ་རེད། རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཐོག་ལ་ཕྱིན་པ་རེད་མ། ཆབ་སྲིད་ཐོག་ལ་མ་རེད་ཟེར་ཁོ་རང་ཤུགས་ཆེན་པོ་བཤད་སོང་ང་། དེ་གའི་གི་བརྒྱུད་རིམ་ཚང་མ་ནང་ལ་སྡོམ་གྱིས་བརྒྱབ་ཐུབ་ཀྱི་མི་འདུག་བ། དངོས་གནས་ངས་དེ་རིང་འདི་ཞུ་དགོས། གདན་ས་གསུམ་ནང་བསྡད་དགོས་བསྡད་མཁན་གྱི་ད་དཔེ་ཆ་ལྟ་བསྡད་མཁན་གྲྭ་པ་དེ་གི་དེ་དཀོན་མཆོག་ངས་དྲང་པོ་ཡིན་ད། ང་འཛེམ་མེད་བྱས་ཏེ་ངས་ཞུ་གི་ཡོད། རེད་བ། དཔེ་ཆ་ལྟ་དུས་དཔེ་ཆ་མར་ཁ་ཕྱེ་ཡོང་དུས་སྒང་ལ། ད་རྦད་ཁྱོན་ནས་ད་འདྲ་སངས་རྒྱས་འགྲོ་མི་འགྲོ་བསམ་པ་དེ་བཤད་ཡ་ཡོད་རེད་སྐད་ཆ། དཔེ་ཆ་དེ་མར་ཁ་བརྒྱབ་ཚར་སོང་ན། དངོས་གནས་དྲང་པོ་ཡིན་ད། ལྐུགས་པ་ལྐུགས་རྐྱང་རེད་འདུག་བ། རྦད་ལྐུགས་པ་རེད་འདུག་བ། རེད་བ། དཔེ་ཆ་དེ་ཡར་ཁ་ཕྱེ་སོང་ན་དེ་ནས་རྦད་ད་ཁྱོན་ནས་ད། ད་ལྟ་གནམ་ལ་འཕུར། སྒེའུ་ཁུང་ནས་མར་མཆོངས་ནས་འཕུར་འགྲོ་མི་འགྲོ་བསམ་པའི་དེ་འདྲ་བཤད་ཡ་ཡོད་རེད་སྐད་ཆ་ཁྱད་མཚར་པོ་དེ་འདྲས་འདུག་བ། པོ་ཏི་དེ་དག་ས་མར་ཁ་བརྒྱབ་སྟེ་ལྐུགས་པ་ལྐུགས་རྐྱང་རེད། ལུག་དང་གཅིག་པ། ལུག་ལས་ཕལ་ཆེར་ལྐུགས་ཀྱི་རེད་མི་དེ་གི་དེ། རེད་བ། དེ་གི་གདམ་སྟངས་འོས་གདམ་སྟངས་ཅིག་ཟེར་ངས་ཧ་གོ། ད་ངས་དེ་དེ་རིང་ངས་རྒྱུ་མཚན་འདི་བཀོད་ནས་བཤད་ཡོང་གི་རེད་ད། དུས་བསྟན་ལགས་ལ་ཞུ་ཞུ། མེ་ཡོད་དེ་དུ་བ་ཡོད་ཞིག་ལ་རེད་བ། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཞིག་ལ་རེད་བ། འོ་དེ་རྟགས་དེ་ཕལ་ཆེར་བཀོད་ཆོག་ག་ཞིག་ཡོད་རེད་ད་དེ། དེ་འདྲའི་གཅིག་གིས་གང་ལྟར་ངས་འདུག་ཞེས་གང་ལྟར་སྐད་ཆ་དེ། ད་ལྟ་སྐལ་རྡོར་གདམ་སྟངས་ཅིག་ཡོད་རེད་བ།